རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ང་ཚོའི་དྲ་བརྙན་ལེ་ཚན་འདིའི་ནང་ལ་ཡ་ཨ་རིར་བཅའ་བཞུགས་བོད་པའི་བུད་མེད་རྩོམ་པ་པོ་དང་སྙན་ངག་པ་ཚེ་རིང་དབང་མོ་གདོང་པ་ལགས་དང་ལྷན་དུ་བཀའ་མོལ་ཁག་ཅིག་ཞུ་གི་ཡིན། སྙན་ངག་ནི། In the Absent Everyday དེབ་དེ་ནས་རེད། Autonomy of the Mind. In my family, decisions are made by the llama who dreams into fate. The gardener whose rotten way is not as lucrative as the gardener whose garden grows tomatoes. After all, we're living through a conjecture. Wiser to say sorry within the alternatives of a moment and read the display of toes as assent. Men are men because we know. The men in my family hope to return to a country they left in their youth. They say home and point away from the cement rooms they have built. At home, they say, the grass was tall, the milk was sweet. At home, there was no need for sugar. ཚེ་རིང་དབང་མོ་གདོང་པ་ལགས་ནས་རྒྱ་གར་རྒྱལ་ས་ལྡི་ལི་ནས་དབྱིན་ཡིག་ཐོག་ལ་ཡ་སྙན་རྩོམ་རིག་པའི་མཐོ་རིམ་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་གྲུབ་པའི་རྗེས་ལ་ཡ་ཕྱི་ལོ་1995ལོ་ལ་ཡ་ཨ་རིར་ཕེབས་ནས་ཁུལ་དེའི་མེ་ས་ཅུ་སེ་ཊི་དང་དེ་བཞིན་གྱི་སན་ཧྥ་རན་སིས་ཀོ་གཙུག་ལག་སློབ་གཉེར་ཁང་ནས་ཆེད་ལས་རྩོམ་རིག་དང་དེ་བཞིན་གྱི་སྒྱུ་རྩལ་རིག་པའི་ཐོག་ལ་ཡ་གཙུག་ལག་རབ་འབྱམས་པ་ཐོན་འདུག་ད་ལྟ་ཁོང་ཨ་རི་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གཉེར་ཁང་གི་རྩོམ་རིག་དགེ་རྒན་གྱི་ཕྱག་ལས་གནང་མུས་ཐོག་ལ་ཡ་ཟུར་ལ་ཨ་ནི་གཅིག་གི་རྩོམ་རིག་ཐོག་འབུམ་རམས་པའི་སློབ་སྦྱོང་གནང་མུས་རེད་འདུག་ཚེ་རིང་དབང་མོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚེ་རིང་དབང་མོ་ལགས་ཁྱེད་རང་གིས་ད་བར་ལ་ཡ་ཨ་རིར་བཞུགས་པའི་རིང་ལ་ཡ་དབྱིན་ཡིག་ཐོག་ལ་ཡ་In the Absent Everyday དེ་བཞིན་གྱི་Rules of the House, My Rice Tastes Like the Lake ལ་སོགས་པའི་སྙན་རྩོམ་དེབ་ཕྲེང་ཁག་ཅིག་བཏོན་གནང་འདུག་དེ་ཙམ་མ་ཟད་ད་A Home in Tibet ད་ལྟ་བརྩམས་སྒྲུང་གསར་པ་ཞིག་བརྩམས་གནང་འདུག་བརྩམས་སྒྲུང་གསར་པ་འདི་ཅིག་སུའི་ཆེད་དུ་བརྩམས་གནང་བ་ཡིན་པས། ཨ་ནི་ཅིག་དེ་བཞིན་གྱི་འདི་ནང་ལ་ཡ་བརྩམས་སྒྲུང་འདིའི་ནང་ལ་ཡ་གཙོ་བོ་སུའི་སྒྲུང་བཤད་གནང་གི་ཡོད་ན། ད་ལྟ་དེབ་གསར་པ་དེ་ད་ལྟ་ལོ་རྒྱུས་དེ་ངའི་ཨ་མ་གི་ལོ་རྒྱུས་རེད། ལགས་ལགས་སོ། ད་སྒྲུང་གསུམ་ནང་བཞིན་ཡོད་རེད་དེབ་དེ་ནང་ལ། གཅིག་ངའི་ཨ་མའི་ལོ་རྒྱུས་ད་ལྟ་བོད་ནས་ཉི་མ་ཐོན་བསྡད་པ་དང་ཨ་ནི་ཕར་བོད་ལ་ཕྱིན་རེད། ཨ་མ་སྤུན་ཀྱག་ཚང་མ་ཐུག་ག་རེད་བ། ཨ་ནི་དེ་གི་ལོ་རྒྱུས་བཏུས་བྱས་ང་ཚོ་ས་གནས་ཀྱི་ད་འབྲོག་པ་གི་བསྡད་སྟངས་དང་ཁོ་རང་ཚོ་གི་ལོ་རྒྱུས་བཏུས་བྱས། ལགས་སོ། ཨ་ནི་ད་ལྟ་བཙན་བྱོལ་ལ་བསྡད་དེ་ངས་ཡང་ང་རང་གི་དེ་ཅིག་བསམ་ཚུལ་དང་ཉམས་ལེན་སྐོར་བཏུས་ཡོད་རེད། ད་དེ་ཚོ་གསུམ་ཅིག་ག་རེ་ཟ་threads དེ་ཚོ་མཉམ་དུ་འགྲོ་གི་ཡོད་རེད་དེ་དེབ་དེ་ནང་ལ། ལགས་སོ། དེབ་དེ་གཙོ་བོ་དེ་ངས་ད་ལྟ་ང་ཚོ་བོད་ཀྱི་གཞོན་སྐྱེས་ལ་དོན་དག་བྲིས། ང་ཆུང་ཆུང་སྐབས་དུ་དེ་འདྲའི་དེབ་ཡོད་མ་རེད། བོད་པའི་གི་བྲིས་བསྡད་པ་འདྲའི་བོད་སྐོར་ལ། འདི་ཙང་ང་རང་གི་བསམ་པ་ལ་ད་དེ་འདྲའི་ཅིག་ཡོད་ན་དེ་ག་རེ་ཟ་ཕན་ཐོགས་མེད་འགྲོ་བསམས་ང་ཚོ་གཞོན་སྐྱེས་ལ། དེ་ནས་ནི་འདི་ཅིག་བཀའ་འདྲི་ཞུ་ཡིན། ད་ཚེ་རིང་དབང་མོ་ལགས་ཁྱེད་རང་སྙན་རྩོམ་ཐོག་ལ་ཡ་དབྱིངས་སླེབས་སྟངས་དེ་ཅིག་ཐོག་མར་ག་འདྲས་སླེབས་ཡོད་མེད་དང་ཅིག་རྩོམ་པ་པོ་ཞུ་དགོས་རེད་བ། ལགས། དེ་ཡང་རྩོམ་པ་པོ་རེད། ཡང་སྙན་ངག་པ་དགའ་ཤོས་ཅིག་སུ་ཡིན་ན་ལགས། ད་དེ་ད་དང་པོ་དྲི་བ་དང་པོ་དེ་ངས་ལན་འདེབས་དགོས་རེད་བ། ལགས་སོ། ང་ཆུང་ཆུང་སྐབས་དུ་དེབ་མང་པོ་ཞེ་པོ་ཅིག་ཀློག་གི་ཡོད། ལགས་སོ། ད་ལོ་ལྔ་བདུན་ནས་འགོ་བཙུགས་ཡིན་ས་ཡོད། ལགས་སོ། ཨ་ནི་ད་སློབ་གྲྭ་ལ་ཡོད་དུས་ང་ཚོ་སློབ་གྲྭའི་གི་ད་ཉིན་གུང་ཡིན་ནའི་ཞོགས་ཀས་དུ་བ་ལ་འཛིན་གྲྭ་བར་དུ་ལ་རྩེད་མོ་རྩེ་ཡ་དུས་ཚོད་སྐར་མ་20་ཆུ་ཚོད་ཕྱེད་ཀ་ཙམ་འདྲ་ཡོད་རེད་བ། དེའི་དུས་ཚོད་ལ་ང་ག་དུས་ཡིན་ན་དེབ་རང་ཀློག་གི་ཡོད། མཚམས་མཚམས་ད་རྩེད་མོ་རྩེ་གི་རེད་བ། མང་ཆེ་དེབ་རང་ཀློག་ཨ་ནི་དེ་དེབ་དེ་ཀློག་གི་ཀློག་གི་བྱེད་དུས་ཅིག་རང་རང་ལ་ཡང་ཅིག་བསམ་བློ་འཁོར་ཡ་ད་ཅིག་བྲིས་ཡ་ལ་དཔེ་དབྱིངས་ཤོར། ལགས་སོ། ཨ་ནི་ང་རང་བྲིས་གེ་བྲིས་གེ་བྱས་སྒྲུང་ཆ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 ུང་འདྲ་བྲིས། ཨ་ནི་ཡང་གཞུག་གུ་སྙན་ངག་དེ་ངས་ལོ་12ལ་དང་པོ་བྲིས་ཡོད་ས་ཡོད། ལགས་སོ། ཨ་ནི་ཨ་མ་ལགས་ལ་བྲིས་རེད་བ། ལགས་སོ། དེ་ངས་ལོ་12དང་ལོ་13གྱི་སྙན་ངག་མང་ཆེ་ཨ་མ་ལགས་ལ་རེད་ཤག་ལགས་སོ། ཅིག་གི་རྩོམ་པ་པོ་ཡང་ཅིག་གི་དགའ་ཤོས་ད་ཅིག་གི་སུ་ཆགས་ཀྱི་ན་ལགས། ད་དེ་ཅིག་ག་དུས་ན་བརྟན་པོ་བསྡད་ཀྱི་མི་འདུག་རེད་བ། དེ་ཅིག་ཆུང་ཆུང་སྐབས་དུ་ཡང་ང་ད་དབྱིན་ཇིའི་སློབ་གྲྭ་ལ་ཡོད་དུས་ང་ཚོ་Wordsworth དང་Yeats དང་ད་དེ་ཚོ་ཀློག་གི་ཡོད་རེད་བ། ཁོ་རང་ཚོ་ངའི་བསམ་པ་ལ་ཁོ་རང་ཚོ་ཀློག་ནས་ང་ཅིག་བསམ་བློ་བཏང་སྟངས་དེ་ཕན་ཐོགས་སོང་རེད་བ། ད་དེང་སང་ཡིན་ན་ང་ད་ལྟ་ཨ་རི་ལ་Michael Palmer ཟེར་མཁན་སྙན་ངག་འབྲི་མཁན་ཅིག་ཡོད་རེད། སྙན་ངག་པོ་བྱས། ཨ་ནི་ཡང་Myung Mi Kim ཟེར་མཁན་ཡོད་རེད། ཁོ་རང་ཚོ་ང་དཔེ་ཀློག་གི་ཡོད། ལགས་སོ། དེ་ཡང་རྩོམ་པ་པོ་འདྲ་ མང་པོ་ཞེ་པོ་ཅིག་ཡོད་རེད། ད་མིང་མང་པོ་སྟོན་དགོས་ན་རེད་བ། མ་གཞི་ནས་བྲིས་དུས་ཀློག་གིན་ཀློག་གིན་བྲིས་གིན་བྲིས་གིན་དེ་འདྲ་ཅིག་ཡོང་གི་འདུག་རེད་བ། ལགས་སོ། ཚེ་རིང་དབང་མོ་ལགས་ད་ལྟ་གོང་དུ་རྩོམ་པ་པོ་དང་སྙན་ངག་པ་མང་པོ་ཅིག་གིས་ད་ཅིག་གི་བཀའ་མོལ་གནང་ས་མང་པོ་ཅིག་གསུངས་གནང་སོང་། ཁོ་རང་ཚོས་ད་ཅིག་གི་སྙན་ངག་མང་ཆེ་བ་ཅིག་བརྩེ་དུང་སྐོར་རེད་པས། ཡང་ཅིག་གི་ཡང་དེ་བཞིན་གྱི་བརྗོད་གཞི་གཞན་པ་ག་རེ་ག་རེ་ག་མང་ཆེ་བ་ག་རེ་ཅིག་གི་བྲིས་གནང་གི་ཡོད་ན། ཚེ་རིང་དབང་མོ་ལགས་སྐུ་སྒེར་ངོས་ནས་ཅིག་གི་བརྗོད་གཞི་ད་ཅིག་གི་ཊོ་པིག་མང་ཆེ་བ་ཅིག་གི་ག་རེ་ལ་མཉེས་པོ་གནང་གི་ཡོད་ན། ད་དེ་ཅིག་ཏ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 ག་བཤད་ཡ་ཁག་པོ་རེད་ཤག་རེད་བ། ང་ད་ལེང་གུ་ཨེཇ་རང་ལ་འདི་ག་རེ་ཟ་དངོས་གནས་དབྱིངས་ཞེ་པོ་ཅིག་ཡོད། ད་ལེང་གུ་ཨེཇ་རང་ཟེར་དུས་ང་ཚོ་བྲིས་དུས་བྲིས་སྟངས་འདི་གི་རྒྱབ་ལོགས་ལ་ད་ཡང་ཅིག་ཁོ་རང་ཁོ་རང་གི་རང་གི་ཅིག་ཚན་རིག་ནང་བཞིན་ཅིག་ཡོད་རེད་བ། དེའི་སྐོར་ལ་ང་དངོས་གནས་དོ་སྣང་ཆེན་པོ་ཡོང་གི་འདུག་ཨ་ནི་ད་ལྟ་མའི་ཀལ་པཱལ་མར་ཡིན་ནའི་མི་ཡོང་མི་ཀིམ་ཡིན་ནའི་ཁོ་རང་ཚོ་གི་རིག་པ་དེ་ག་པར་འགྲོ་གི་ཡོད་རེད་ཟེར་ན། ཡི་གེ་བྲིས་དུས་ཡི་གེ་རང་གི་རྒྱུ་མཚན་དང་ཁོ་རང་རང་ལ་ད་ཅིག་ལོ་རྒྱུས་ནང་བཞིན་ཅིག་ཡོད་རེད་བ། དེའི་སྒང་ལ་དཔེ་ལྟ་གི་རེད། ད་ང་རང་བྲིས་དུས་དེ་ཅིག་ག་རེ་ཟ་དེའི་སྒང་ལ་ལྟ་གི་ལྟ་གི་བྱས། ད་ང་ཚོ་བེད་སྤྱོད་དེ་ཡི་གེ་རེད་བ། ཨ་ནི་ཡི་གེ་གི་དོན་དག་དང་ཡི་གེ་གི་རྒྱུ་མཚན་ཁོ་རང་ཡང་ཡག་པོ་ཤེས་དགོས་ཀྱི་རེད་བ། ཡི་གེ་དེ་བེད་སྤྱོད་ག་འདྲས་བཏང་གི་ཡོད་པ་དེ་རྒྱུ་མཚན་དེ་ཏག་ཏག་ཤེས་དགོས་ཀྱི་རེད་བ། འདི་ཙང་ང་ད་ཡི་གེ་རང་ལ་དོ་སྣང་ཡག་པོ་ཆགས་ཀྱི་འདུག་རེད་བ། དོན་དག་དེ་ག་རེ་ཟ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོའི་གི་དེ་ལོ་རྒྱུས་དེ་ཅིག་འདྲེས་བསྡད་རེད་བ། ང་རང་གི་ཡི་གེ་བསམ་བློ་བཏང་སྟངས་དང་ཅིག་མི་ཚེ་དེ་འགྲོ་སྟངས་དེ་ཚང་མ་ཅིག་ང་ཚོ་བོད་པའི་གི་ད་རིག་གཞུང་ཡིན་ན་ཚང་མ་འདྲེས་བསྡད་དུས་ཅིག་ད་ཕི་ལོ་སོ་ཕི་དང་པོ་ལི་ཊིག་སི་ལ་རང་བཞིན་ནས་ཏིས་ཏིས་ཡོང་གི་འདུག་བ། ལགས། ཚེ་རིང་དབང་མོ་ལགས་འདི་ནས་འཕྲོས་ཅིག་ང་འདི་ཅིག་དྲན་སོང་། ད་ལྟ་ཚེ་རིང་དབང་མོ་ལགས་ནས་ད་ལྟ་བར་ལ་ཡ་བརྩམས་སྒྲུང་དེབ་ཁ་ཤས་བརྩམས་གནང་ཤག་ད་གིན་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན། In the Absent Everyday, Rules of the House, དེ་བཞིན་གྱི་My Rice Tastes Like the Lake ལབ་ཨིན་སྐད་ཐོག་ལ་ཡ་བརྩམས་སྒྲུང་འདི་གའི་བརྩམས་གནང་ཤག་བརྩམས་སྒྲུང་འདི་གའི་ནང་ལ་ཡ་གཙོ་བོ་གཅིག་གི་བརྗོད་གཞི་གཅིག་གི་ནང་དོན་ག་རེ་བསྟན་གནང་གི་ཡོད་རེད་ལགས། ད་དེ་དེབ་ཚང་མ་ཏིས་ཏིས་ལ་ལོགས་ཀ་ཡིན་ས་རེད། ཡིན་ན་ཡང་ངའི་བསམ་པ་ལ་རྩོམ་རིག་པ་ཡིན་ནའི་སྙན་ངག་པ་སུ་ཡིན་ནའི་རེད་བ། དེབ་ཚང་མ་གི་ག་རེ་ཟ་ད་ག་རེ་ལབ་དགོས་རེད། འབྲས་བུ་ལབ་དགོས་རེད་པས། ཧར་ཊི་དེ། ལགས། དེ་ནང་དོན་སྙིང་པོ་བཟོ་འདྲ་ཅིག་ནང་དོན་དེ་ག་དུས་ཡིན་ནའི་ཡང་བསྐྱར་ཡང་བསྐྱར་ཐོན་ཡོང་གི་རེད་བསམ་གྱི་འདུག་རེད་བ། ལགས་སོ། ཁ་ཤས་ཀྱིས་ག་རེ་ལབ་རེད་ཟེར་ན། རྩོམ་པ་པོ་དང་སྙན་ངག་པ་དེ་ཚོ་གིས་དེབ་གཅིག་རང་བྲིས་རེད། ད་དེ་བྲིས་ཡ་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བྲིས་ཀྱི་རེད་ལབ་ཀྱི་འདུག་བ། ལགས་སོ། ད་དེ་ངས་དེ་བདེན་པ་མཐོང་གི་འདུག་ལགས་སོ། ད་ང་ཡིན་ན་དེ་ག་རེ་ཟ་ང་འདི་སྒང་ལ་བསམ་བློ་དཔེ་འཁོར་གྱི་འདུག་དྲན་པ་ང་ཚོ་དྲན་དུས་ག་འདྲས་དྲན་དགོས་རེད། སྒྲུང་བཤད་དུས། ལགས་སོ། བཤད་སྟངས་དང་ཅིག་བཤད་ཡག་གི་ལོ་རྒྱུས་དེ་ག་འདྲ་ཡོད་རེད་ཟེར་བ། དེ་ག་རེ་ཟ་ངའི་བསམ་པ་ལ་དེབ་ཚང་མ་ལ་ཏིས་ཏིས་ཐོན་གྱི་འདུག་ལགས་སོ། དེ་ནས་ཚེ་རིང་དབང་མོ་ལགས་ང་ད་ལྟ་རྩོམ་པ་པོ་དང་དེ་འདྲས་ཅིག་བཀའ་མོལ་འཕྲོས་ཡོང་དུས་ག་ལ་འདི་ཅིག་དྲན་སོང་། བོད་ནང་ལ་ཡིན་ན་ད་ཅིག་དེང་སང་སྐད་ཡིག་གི་གནད་དོན་དེ་ཆབ་སྲིད་ཀྱི་རང་བཞིན་ལ་ཡ་ཆགས་བསྡད་ཡོད་རེད། ལྷག་པར་དུ་རྩོམ་པ་པོ་མང་པོ་ཅིག་ད་འཛིན་བཟུང་བྱས་ཡོད་ཀྱི་གནས་སྟངས་ཆགས་པ་མ་ཟད་ཅིག་ཁ་ཤས་ལ་ཡ་ཁྲིམས་ཆད་ལོ་མང་པོ་བཏང་ཡོད་ཀྱི་དེ་འདྲས་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ཚེ་རིང་དབང་མོ་ལགས་ད་ཅིག་སྐུ་སྒེར་ངོས་ནས་བོད་ནང་གི་རྩོམ་པ་པོ་ཁོ་རང་ཚོ་ལ་ཡ་ཅིག་གཟིགས་ཕྱོགས་ག་འདྲ་ཡོད་ན། རེད། ཉེ་ཆར་ཡང་ད་ལྟ་རེབ་གོང་ནས་ཤ་བོ་བཀྲ་ཤིས་ལོ་5་ལ་བཙོན་ཁང་ལ་བཅུག་རེད་གསུངས་སོང་། ལགས། ད་དེ་ཡེ་ཚ་གི་ཉི་མ་གཅིག་བྲིས་གནང་རེད། ག་རེ་བྲིས་རེད་ཟེར་ན། སྙན་ངག་པ་གི་ལས་ཀ་དེ་ག་རེ་ཟེར་ན་བདེན་པ་སྟོན་ཡག་དང་། མི་མང་ལ་unintoxicate བྱེད་ཡག་གི་ལས་ཀ་ཅིག་རེད། ཁོ་རང་གིས་ལབ་རེད་རེད་བ། ལགས་སོ། ད་ལྟ་ངའི་གི་བསམ་དུས། བོད་ལ་སྙན་ངག་བྲིས་མཁན་ཚང་མ་ཅིག་མི་མང་གི་ཅིག་དཀའ་ངལ་དང་མི་མང་གི་ད་འདོད་པ་དང་མི་མང་གི་རེ་བ་དེ་དངོས་གནས་མར་སྟོན་དགོས་རེད་བ། ལགས་སོ། ཨ་ནི་སྙན་ངག་ཟེར་མཁན་དེ་སྔོན་མ་ད་པི་ལེ་ཊོ་གི་གྷི་རིག་གི་དུས་ཚོད་ལ་པི་ལེ་ཊོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྙན་ངག་འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ལབ་ཀྱི་ཡོད་རེད། མི་མང་གི་སེམས་པ་འབྱོར་ཐུབ་ཀྱི་ཡོད་རེད། ལགས་སོ། འདི་སྒང་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་མི་གི་ཅིག་ད་ལྟ་གི་ཅིག་ག་རེ་ཟ། རི་ཡ་ལི་ཊི་ཅིག་ཡོད་རེད་བ། ལགས། རི་ཡ་ལི་ཊི་དེ་མིན་པ་བྱས་ནས་ཨི་མེ་ཇི་ནེ་ཤན་གྱི་བརྒྱུད་ནས་གཞན་པ་ཅིག་སྟོན་ཐུབ་ཀྱི་ཡོད་རེད། ལགས་སོ། ད་དེ་ག་རེ་ཟ་ང་ཚོ་བོད་ཀྱི་སྙན་ངག་པོ་དེ་ཚོ་དེ་བློ་ཁོག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། གང་ཟེར་ན་ཁོ་རང་ཚོ་འདི་ཉེན་ཁ་ཆེན་པོ་ཡོད་རེད་བ། བྲིས་ཡ་ ཅིག་བྲིས་དུས་ཁོ་རང་ཚོ་ཉེན་ཁ་ཆེན་པོ་ཡོད་རེད་བ། ལགས་སོ། ཡིན་ན་ཡང་བྲིས་དགོས་རེད་བ། དེ་ནས་ཚེ་རིང་དབང་མོ་ལགས་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཚེ་རིང་དབང་མོ་ལགས་ཁྱེད་རང་ད་ཅིག་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་ཡང་ཅིག་བརྩམས་སྒྲུང་རེད་སྙན་ངག་བྲིས་གནང་པའི་སྐབས་ལ་ཡ། ཨིན་སྐད་ཐོག་ལ་ཡ་བྲིས་གནང་གི་ཡོད་རེད་བ་ལགས། ད་འདི་ད་ག་རེ་ཞུ་དགོས་རེད། སྐད་ཡིག་མ་འདྲ་ཅིག་སྒང་ལ་ཡ་བྲིས་གནང་ཡོང་དུས་སྒང་ལ། ལེགས་ཆ་དང་ཅིག་གི་ཞན་ཆའི་ཉམས་མྱོང་ག་རེ་བྱུང་སོང་ཞེས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་བར་དུ་ངས་ང་རང་བསམ་ཚུལ་ལ་ཅིག་ཡག་ག་མ་ཞིག་ང་དེ་ཅིག་སྐྱོན་དེ་ཞེ་དྲག་མཐོང་གི་མི་འདུག་རེད་བ། ག་རེ་བྱས་ཟེར་ན། ཨིན་ཇི་དེ་ངས་དོ་སྣང་ཡག་པོ་བྱས་ནས་སློབ་སྦྱོང་བྱས་ནས་བརྒྱུད་ནས་ང་རང་ཅིག་ག་རེ་ཟ་ཆུང་ཆུང་ནས་ལས་ཀ་ཐོབ་རེད། ང་ལོ་18་དེ་འདྲ་ཡོད་དུས་ནས་ང་གུང་སེང་ལ་དེ་ལས་ཀ་ལས་ཀྱི་ཡོད་རེད་བ། ཨ་ནི་ཕ་མ་ལ་རོགས་པ་བྱེད། ཨ་མ་ལ་དེ་ཁོ་རང་གི་དེ་ང་ཚོ་ནང་གི་བར་ཌན་ཏིས་ཉུང་བ་བཏང་ཡག་གི་ཐབས་ཤེས་ཡོད་རེད་བ། ཨ་ནི་ལོ་15་ནས་ང་ཚོ་སྤྱི་ཚོགས་རང་ལ་དེ་དང་བླངས་བྱེད་ཡག་དང་རྒན་གོག་དེ་ཚོ་གི་ཡི་གེ་བྲིས་ཡག་དང་། ཨ་ནི་སྤུ་གུ་གཞན་པ་དེ་ཚོར་ཨིན་ཇི་བསླབ་ཡག་དང་དེ་ཚོ་གོ་སྐབས་རག་སོང་རེད་བ། ད་དེ་ང་རང་དེ་ཨིན་ཇི་གི་དེ་ཅིག་དོ་སྣང་བྱས་ནས་དེ་གོ་སྐབས་དེ་རག་པ་རེད་བསམ་གྱི་འདུག་རེད་བ། ད་དེ་ག་རེ་ཟ་ཌི་སི་ཨེཌ་ཝན་ཊེཇ་ག་རེ་འདུག་ཟེར་ན། ང་ད་ལྟ་བོད་ཡིག་དེ་བྲིས་ཀྱི་ཡོད་མ་རེད་བ། ཨ་ནི་ནམ་རྒྱུན་སྐད་ཆ་བཤད་ཡག་ཡང་ཞེ་དྲག་རག་གི་ཡོད་མ་རེད། དེ་ཙང་ད་ང་རང་གི་དེ་ཡི་གེ་དེ་ང་ཡང་ཨིན་ཇི་གཅིག་པོ་སྒང་ལ་འགྲོ་གི་ཡོད་རེད་བ། ཨ་ནི་ད་བོད་པ་འདྲས་ཨིན་ཇི་ཡག་པོ་ཞེ་དྲག་ཀློག་གི་མེད་ན་ཁོ་རང་ཚོ་ལ་ཡང་དེབ་དེ་ཚོ་རག་གི་ཡོད་མ་རེད་བ། ད་དེ་ང་དེ་ཅིག་ག་རེ་ཟེར་བློ་ཕམ་གྱི་འདུག་རེད་བ། ད་མ་འོངས་པ་དེ་ཚོ་དེབ་དེ་ཚོ་ཕར་ཨིན་ཇི་ནས་བོད་ཡིག་སྒང་སྦྱོར་ཐུབ་ན་ཨ་ནི་དེ་ནི་འགྲིག་གི་ཡོད་རེད་བ། ཚེ་རིང་དབང་མོ་ལགས་ད་ལྟ་རྡ་རམ་ས་ལ་ལ་ཡ་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཁག་ཅིག་ལ་ཡ་ད་ཡིག་རིགས་འབྲེལ་ལམ་ཐོག་ལ་ཡ་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་འདི་ག་རེ་བྱས་ནས་གནང་བ་རེད་ཅིག་བཀའ་འདྲི་ཞུ་གི་ཡིན། ཨ་ནི་མཉམ་དུ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ད་ལྟ་ཟབ་སྦྱོང་གནང་ཡུལ་ཁོ་རང་ཚོ་ལ་ཡ་ཡར་རྒྱས་གཏང་དགོས་ཡས་ཀྱི་ཆ་ག་རེ་ག་རེ་གཟིགས་ཡོད་ན། ད་ལྟ་ང་ད་ལྟ་ཊི་བེཊ་ཀོ་ཡོད་རེད་བ། བོད་མིའི་ཁེ་ལས་དང་བླངས་ཁོ་རང་ཚོ་གི་དེ་བྲིས་ཡག་གི་ཝོརཀ་ཤོབ་དེ་འདྲས་ཚུགས་ཐུབ་ན་ཡག་པོ་རེད་གསུངས་སོང་། ངས་བསམ་བློ་བཏང་དུས་ད་དེ་གོ་སྐབས་ཡག་པོ་འདུག་དང་བླངས་བྱེད་ཡག་ལ། ཨ་ནི་དེ་ཙང་ང་དེ་འདྲས་བྱེད་ནི་ཡོང་ཡིན། ལས་ཀ་ཟེར་དེ་ག་བ་ལ་ཡིན་ནའི་རེད་བ། ངའི་བསམ་པ་ལ་དེ་ཡི་གེ་ཡག་པོ་བྲིས་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་སྔོན་མ་ཨ་རི་ལ་ད་ལྟ་ National Writing Project ཟེར་ཡས་ཅིག་ཡོད་རེད། ཚོགས་པ་ཅིག་ངས་ཁོ་རང་ཚོ་ཟླ་བ་ལོ་གཅིག་ལས་ཀ་བྱས་ཡིན་ཕ་གིར། ཁོ་རང་ཚོ་གི་ལས་འགུལ་ག་རེ་ཟེར་ན། དགེ་རྒན་ཚང་མ་ལ་བསླབ་དགོས་པ་རེད། ཡི་གེ་ཡག་པོ་བྲིས་ཡག་དེ། ནི་ཁོ་རང་ཚོ་དེ་རི་སར་ཆི་མང་པོ་བྱེད་དུས་ག་རེ་ཐོན་རེད་ཟེར་ན། ད་དགེ་རྒན་ད་འདྲ་མ་འདྲ་ཡོད་རེད་བ། མཁས་པ་ཡིན་ནའི། ཚན་རིག་བསླབ་མཁན་ཡིན་ནའི་ཅིག་ག་རེ་ཟ་སྲིད་དོན་བསླབ་མཁན་ཡིན་ནའི། ཨང་ཀི་བསླབ་མཁན་ཡིན་ནའི་ཁོ་རང་ཚོས་ཡི་གེ་ད་མཁས་པ་ཡིན་ནའི་ཡིན་གཅིག་མིན་གཅིག་བྲིས་ཡག་དེ་ཁོ་རང་ཚོས་ཡང་བདེ་བོ་མི་འདུག་བ། ཡི་གེ་དེ་ཡག་པོ་བྲིས་མ་ཐུབ་ན་བསླབ་ཡག་དེ་ཏིས་ཁག་པོ་ཆགས་འགྲོ་གི་རེད་བ། དེ་ཙང་དགེ་རྒན་ཁོ་རང་ཚོ་རང་ལ་བྲིས་ཡག་གི་དེ་ཊེ་ནིང་ཡག་པོ་སྤྲད་དུས་མར་བསླབ་དུས་དཔེ་ཡག་པོ་ཆགས་ཀྱི་རེད་ཅེས་ཁོ་རང་ཚོ་དོ་སྣང་བྱུང་རེད། དེ་ནང་བཞིན་ངའི་བསམ་པ་ལ་ཁྱད་ལས་པ་སུ་ཡིན་ནའི་ད་མཁས་པ་ཡིན་ས་རེད་བསམ་ནས་ཡིན་གཅིག་མིན་གཅིག་ཁོ་རང་ཚོའི་བྲིས་ཡག་དེ་ཏག་ཏག་ཡོད་མ་རེད་བ། འདི་ཙང་ལས་ཁུངས་ལ་ཡོད་དུས་ཡི་གེ་དེ་གཙང་མ་བྱས་གསལ་བོ་བྱས་བྲིས་ཐུབ་ན་ལས་ཀ་ཁོ་རང་རང་བཞིན་ནས་ལས་སླ་བོ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་འདི་ཙང་ང་ད་ལྟ་འདི་སྐོར་ལ་ང་ཡོང་རེད་བ། ལགས་སེ། ད་ལྟ་ཟབ་སྦྱོང་གནང་བའི་སྐབས་ལ་ཡ། ད་གཞུང་ཞབས་ལས་བྱེད་ཁག་ཅིག་ལ་ཡ་ད་གནད་དོན་ཅིག་གི་གནད་དོན་འདི་འདྲ་འདི་འདྲའི་སྒང་ལ་ཡ་ཡར་རྒྱས་ཁོང་ཚོ་ཡར་རྒྱས་གཏང་དགོས་ཀྱི་འདུག་དེ་འདྲ་ཅིག་དམིགས་བསལ་ག་རེ་དགོངས་ཡིན་ན་ལགས། ད་གལ་ཆེན་པོ་ཅིག་ཏིས་ཀློག་ཡག་མང་ཀློག་དགོས་ས་རེད། ལགས་སེ། ང་ཚོ་གཞོན་སྐྱེས་ཡིན་ནའི་ད་ལས་བྱེད་པ་ཡིན་ནའི་དེབ་ཞེ་དྲག་ཀློག་གི་མི་འདུག་ཨ། ད་སློབ་གྲྭ་གཡུག་ཚར་དུས་ནི་མི་མང་ཆེ་དེབ་ཀློག་གི་མི་འདུག་ཨ། ལགས་སེ། དེབ་ཡག་པོ་བྱས་ག་ལེ་བྱས་ནས་དོ་སྣང་བྱས་ནས་ཀློག་ན། སྐད་ཡིག་ག་རེ་ཡིན་ནའི་བོད་ཡིག་ཡིན་ནའི་རྒྱ་ཡིག་ཡིན་ནའི་དབྱིན་ཇི་ཡིན་ནའི་དཔེ་ཕན་གྱི་རེད་བསམ་གྱི་འདུག་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ངས་ཚང་མ་ལ་ཞུ་ཡིན་རེད་བ། ཨ་ནི་གཞན་པ་དེ་དག་ཡིག་དེ་དོ་སྣང་གནང་དགོས་ཀྱི་འདུག་བ། ད་ང་ཚོའི་གྷི་རེ་མར་དེ་དཔེ་སྐྱོ་བོ་འདུག་བ། ལགས་སོ། ཨ་ནི་དེ་ཙང་གྷི་རེ་མར་དེ་དངོས་གནས་ཡག་པོ་བྱས་ནས་ཤེས་ནས་དོ་སྣང་བྱུང་སོང་ན་ཁོ་རང་བཞིན་ནས་ཡི་གེ་དེ་གཙང་མ་བྱས་གསལ་བོ་ཆགས་འགྲོ་གི་རེད་བ། ལགས་སོ། མཚམས་འདི་ནས་ང་ཚོ་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ནོར་བཟང་ཡིན། དེ་རིང་ཚེ་རིང་དབང་མོ་ལགས་དང་ལྷན་དུ་བཀའ་མོལ་འདིའི་ཁྲོད་ནས་རྣམ་པ་ཚོ་ལ་ཡང་བསླབ་བྱ་དང་བློ་སྐྱེད་བྱུང་ཡོད་པའི་གི་རེ་བ་ཞུ་གི་ཡོད། ང་ཚོ་རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། བཀྲ་ཤིས་བདེ་ལེགས།